ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ད་ནི་ད་ད་རིང་གི་བརྙན་ཐུང་ཅིག་བལྟ་ཡོད། ད་འདི་སྤུ་གུ་བར་ཌེ་གང་ཅིག་རེད། ཨ་ནི་ངེད་ཀྱི་ཨ་ཅག་ངོ་ཤེས་པ་ཅིག་སྤུ་གུ་སྐྱེས་སྐར་རེད། འདི་གི་བརྙན་ཐུང་ཐུང་ཐུང་ཞིག་བལྟ་ཡོད། ཚང་མ་ལོ་ལ་སྤྲོ་པོ་བྱུང་བའི་རེ་བ་ཡོད། ད་འདི་ཨ་ཅག་ངོ་ཚང་ཅ་ལེ་རྒྱག་གི་ཞིག་ང་ལ་དེ་ད་ཡ་ཨ་ནི་ཚང་མ་ལ་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་ང་ཚོ་སྐྱེས་སྐར་དེ་ག་འདྲས་ཅིག་བཏང་ཡིན་མེད། མི་ཉུང་ཉུང་ཡིན་ནས་ཡང་ག་ལེར་ད། ཚགས་ཚུད་པོ་ལབ་རེད་ད། ག་འདྲ་ལབ་རེད། མི་ཉུང་ཉུང་ཡིན་ནས་ག་ལབ་རེད་ད། མི་ཉུང་ཉུང་ཞིག་ག་ལ་ཡིན་ནས་ང་ཚོ་བར་ཌེ་དཔེ་སྐྱིད་པོ་བྱུང་སོང་། ང་རང་ཚང་མ་སྤྲོ་པོ་བྱུང་ཡ་རེ་བ་ཡོད་ཡ། ད་དེ་བར་ཌེ་སེ་ལི་བྷི་རེ་ཤན་ད་གྲ་སྒྲིག་བྱེད་དེ་ད་དེ། སྙིང་རྗེ་མོ་ཧ་འདྲ་ཆགས་ད་ཇོར་ཌན་ལོ་9་ག་ཆེ། ད་སྒམ་པོ་ཟེར་ངེས་ལོ་རྟག་པ་དེ་ཨ་ཅག་བུད་མ་དང་རྩིས་འདྲ་རེད། ལེ་ད་ད། ཨ་མ་པིང་གི་མ་ཨ་མ། उस्ताद, उस्ताद। कुछ, कुछ, कुछ। ཨ་ཅག་ད་ལྟ་ཏི་ཞིག་བཀྱག་ད་ཨ་ཅག་ཨོ་ད་ཏག་ཏག་ཆགས་སྤེ་ཡག་ཆགས། ཨ་མ། མོ་ཡི། ཨོ་དཔེ་ཡག་པོ་འདུག་ཨ་ཅག་ཏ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 ག་ད་ཨེཆ་ཏིས་ཡར་བཏང་ཡ་འདུག་ངས་ན་ཤི་སྤའི་ཌར་མེན་འདྲ་བོ་ད་སྦྱར་ཐུབ་མི་འདུག་ད་མང་པོ་སྦྱར་བ་མང་པོ། ཨོ་ཨ་ཡི་དཔེ་ཡིན་གྱི་མི་ཆགས། དང་པོ་ངེད་ཀྱི་ལབ་རྒྱུ་འདི་ང་ལ་ཨར་ལངས་འདུག་ན་མ་ནེམ་ཁོ་ལ། ཇར་ཏན་ཤོ་ད། ད་ཧན་དི་མ་ཡི་ཆགས། ཨ་མ་དཔེ་སྙིང་རྗེ་མོ་མཐོང་འདུག་བི་ཌིའོ་ནང་། བར་ཌེ་བོའི་དེ། ཝའོ། མོའི་དེ། ཇོར་ཌན། དེ། ཨོ་ད། ད་ང་ཚོ་ད་རེས་ཀེག་རྗེས་ལ་གཏུབ་པ་རེད། ཁ་ལག་སྔོན་ལ་ཟ་ཡ་པ། འོན་ཏེ་ཁ་ལག་ད་ད་སུ་ཤི་བག་ལེབ། ཚེ་ད་ད་འདི་ཞིམ་མདོག་ཁ་པོ་འདུག་འོན་ཏེ་སུ་ཤི་ཨ་ནི་ཇོར་ཌན། ཇོར་ཌན་སུ་ཤི་དགའ་བོ་ཡོད། རྒྱ་མཚན། ཡོད་མ་རེད་གོ། ལན་ཤ་ཆེ། དཱལ་ཆེ། ཅི་ཀན་ཆེ། འབྲས་ཆེ། ད་ཁ་ལག་ཟ་རེད་ད། ང་ཚོ་ཚང་མ། ང་ཚོ་དེ་མི་དེ་ལ་དེ་དོ་དེ། སྐར་མ། སྤྲ་ཚིལ། ཨ་ནི་དེ། སྐྱེས་སྐར་གྱི་བུ་གི་ཨ་མ་ལགས། ཨ་ཅག་པད་མ། ཨ་མ་ཡོང་འདི་དྲང་ངེས་འགྲོ་སར་ད་ད་ནག་རིགས་ཞེས་དེ་འདྲ་འདུག་ཨོ་དངོས་གནས། ཡང་རང་ཚོ་ཇལ་ཏིང་གི་ཏིང་གི་བྱེད་གོ། དེ་ད། ད་སྤུ་གུ་དེ་ཚོ་དེ་ལ་སུ་ཤི་ཟེར་རེད་ཁོང་ཚོ། རྒྱ་མཚན་ག་རེ་སི་ཟ་འདུག་བ། ཟ་དང་པོ་པྲོ་པིར་བྱེད་མ་མ་ལོ། ཨོ་པྲོ་པིར་བྱེད་འོར་ད་མ་མ་ཁ་བཏུས་ནས། ཨོ་ད་སྤྲ་ཚིལ། ཡ་ད་ང་ཚོ་ཟས་འགོ་ཚུགས་ཡ་ཡིན། ཨོ་ཨ་ཅག་ད་དེ། ད་དེ་དེ་ལ་ཞིམ་མདོག་ཁ་པོ་ད་ཟངས་ཀྱི་དེ་སྡེར་མ་ནང་ཟེར་ད། ཟངས་ཀྱི་རོ་ཨ་དེ། ད་ད་ཁ་ལག་དཀོན་མཆོག་སུ་རྒྱ་གར་ནང་བཞིན་ནོར་ས་ནས་ཞིམ་འདྲེས་བྱུང་། ད་ཚེ་ཁ་ལག་ཞིམ་ནོ་དོ། ཨ་ཚེ་རིང་གཡུ་སྒྲོན། ཞིམ་མདོག་ས་དེ་ད། ང་ཚོ་ཨ་ཚེ་རིང་གཡུ་སྒྲོན་ག་ལ་འོར་ད་ཨ་ཚེ་རིང་ད་དེ་ཨ་ཅོ་པད་མ་ཤེབ་རེད་འདི་ཟེར་ངེས་ཅི་ད་ནི་ག་ལ་འོར་ཞིམ་པོ་དེ་འགྲོ་འདྲེ། དེ་ད་ད། To you. Happy birthday to you. ལག་པ་བརྡབ་རྒྱ་མཚན་གྱི་ཚོ། Happy birthday to you. Wish you can. Wish you can. Rip Pikachu. Rip Pikachu. དང་པོ། ཨོ་དང་པོ་དགུ་ད། ང་བླུག་རྒྱུ་ད་ཨ་ཙི། སྙིང་རྗེ་མོ་བླུག་ད་ཡ་ཨ་ཙི། ག་འདྲས། ཨ་ཅག་དེ་ཅོ་ཙི། 감사합니다. ཅེས་ཤིག་ཚང་མ། འདི་ཕར་བླུག་བླུག་འདི་གོ་མ་རེད། རྗེས་ད་ད་ལྟ་འདི་གཉིས་ནི་འདི་གཉིས་ལ་ཞབས་ཏ་ལོག་པ་ཞིག་འདི་ཡིན་མ་རེད་ད་ཐེངས་མ་གཅིག་གིས་བཏུང་འདུག་ཚང་མ་བླུག་ཐེངས་མ་གཅིག་ལ་སོབ་ཏོ་ཡོད་ད་ཡང་། ད་ནི་ཐུང་ཡིན་གྱི་ད་ང་ཚོ་ཞབས་ཏ་རྒྱག་ཡིན་ད་འདི་ང་ཚོ་སུ་ཨོ་ཁེ། ད་རའུན་ཌི་རྗེས་ལ་ཡིན་ད། ད་དེ་back to ཏམ་བོ་ལ། ཡ་ད་ཇ་དུ་ཏེ་འོང་ལ་ད། འོ་ད་དེ་ཞིག་གོ། གསུམ། གསུམ་ལོ། གསུམ་གར་ཆུ་རྒྱ་ན། 13། གཅིག་ཧང་མ་ཅོ་ཅོ། ཁོ་ག་བ་པི་མི་ཁོ། འོ་དེ་ཆེ་ཤོམ་ན་ཡོད་ཆེ་ཤོམ་ན་ད་ལ་ད། 11། གཅིག་ག་ལ་བརྒྱད་རྒྱབ། དགུ། ཡ་ད་ངས་བག་གྲོ་མ་རྒྱབ་སྟོན་མ་ཡིན་ཤི། ད་ད་བག་གྲོ་མ་རྒྱབ་སྟོན། བརྒྱད་ནི་བདུན་དེ། གཅིག་གཅིག་ནི་ང་ལ་བཞི་རྒྱབ། དྲུག་མ་རེད། དྲུག་གཅིག་ག་ལ་བཞི་རྒྱབ། ལྔ། ག་འདྲས་ལེ་འོར་དེ་འདྲས། ཧ་ཅི། ཡིག་མེད་གཅིག་སྐྱོང་དེ་ད། བདུན་ནི་བཞི་དེ་ན། གསུམ་ནི་གཅིག་རྒྱབ་ན། ག་འདྲས་སྟེང་གོར་ད་ལ་ད་ལབ། ད་གོན་ཅི་ད་གོན་ཅི་ད། ཨ་འདི་ཅིག་བཟོ་རེ་ནི།